ཨ་ཡོ་ཤི་ད་དཀོན་མཆོག་གསུམ་དེ་རིང་ཚ་བ་ཏེས་དོ། ཁོ་རོ་ན་པག་ཅིག་འགྲོ་དེ་ནི་མ་ཅིག་སླེབས་ཡོང་པ་དེ། དེང་སང་ཡང་ང་ཚོ་གི་ནང་ཡིན་གི་34th Avenue དེ་ཞོགས་ཀའི་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་8པ་བར་དུ་སྒོ་རྒྱག་བཞིན་འདུག་ཕར་ཚུར་དུ་འགྲོ་ཆོག་གི་མ་རེད། ད་ཡར་མར་ཁོ་རང་34th Avenue ཁོ་རང་མར་ཚུར་འགྲོ་ཆོག་གི་མི་འདུག་ནི་ཀོ་རོ་ན་ལ་འགྲོ་དེ་ནི་མར་ཅིག་སླེབས་ཡིན་པ། ལམ་ཁ་སྒང་ལ་མར་ཅིག་སླེབས་ཡིན་པ། དེ་ནི་མར་དེང་སང་ཡང་ག་ས་ཅིག་ལ་ཡོད་དོ། ཚོང་འདི་ནི་འདུག་ཨ། དེ་ལི་ཚོང་འདུག་ཚོང་ཟེར། འདི་ཅ་ལག་ཞིག་རག་སོང་། འདི་ཅིག་ཉོས་ཤག་སྒོར་མོ། Costco ལ་ཉོས་ན་སྒོར་མོ་དེ་རུ་འདུག་ད་སྒོར་མོ་35རེད། 40རེད་ཅིག་རེད་ཤག་ཁོ་སྒོར་མོ་20རེ་སྤྲད་ཀྱི་འདུག་ཨ། ཆེ་བ་རིན་པོ་ཉོས་ཤག་ཨོ་དེ་འདྲ་རེད་ད། དེ་རིང་ནང་ཞིག་སྐྱིད་པོ་འདུག་ད་ཤིང་སྡོང་བ་ལ་དེ་ག་ར་སྐྱིད་པོ་ཡ་ཡི་འདུག་ཆེ་བ་རིན་པོ། ད་གས་གས་མི་འདུག་ཡ་ད། ད་ཨི་སི་ཏི་མུལ་ཅེག་གཉིས་པ་འདི་སླེབས་ན་དེ་ནས་ཀོ་རོ་ན་གི་པག་གང་ནས་ཡང་བར་བར་ཁྱུ་ཅིག་ཀྲང་ཟ་ག་འགྲོ་གི་ཆི་ད་ཨ་ཕོ་ཀྲང་གི་ཟ་ཞིག་ལ་སྤྲོད་ད་གས་ང་ཚེ་རིང་། ཨ་བུ་དྲི་བར་ཙི་ཙི་གི་ཨ་མ་སྤྲད་ཅིག་ནས་ཡང་ཏི་ཤར་པ་ལ་སྟབས་ཅིག་ཀྱང་ནས་བླུགས་མ་ཤེས་མ་ད། ཨ་ཕོ་ཀྲང་གི་ཟ་ཞོག་བཏུང་ཞོག་དེ་ནས་གོན་ཞོག་འགྲོ་སོང་བཏང་ཞོག་དེ་ཨ་རི་གི་ཨ་ནི་ཁྲོམ་ར་དེ་ཡར་རྒྱས་འགྲོ་གི་རེད་ལ་སྤྲད་ད། ཨ་དེ་འདྲ་རེད་ད། ད་ཡང་དེ་རིང་བརྙན་ཐུང་ཐུང་ཐུང་ཅིག་ཀྱང་བཏང་མ་ཐུབ། དེང་སང་མི་ཚང་མ་ཡུ་ཊུབ་པར་ཆགས་དང་ང་ཡང་ཡུ་ཊུབ་པར་ཆགས་ག་ལེ་ག་ལེ་བྱེད་དགོས་སོང་། ཁྱོད་ཚོ་ང་ལ་ཡང་དེ་འདྲ་བོ་བྱེད་ཡ་དེ་རྒྱབ་སྐྱོར་འདྲ་བོ་བྱེད་ཡ་ལོ། ནས་མ་འོངས་པ་སྐད་གྲགས་ཆེན་པོ་འདྲ་བོ་ཆགས་པ་ཤ་འདྲ་བོ་བཟོས་ཐུབ་ན་ཡུ་ཊུབ་པའི་པ་ཤ་ཞུ་སོང་ལེ་དང་བཟོས་ཐུབ་ན་ཡང་། ཡང་ངས་སྙིང་ག་མང་པོ་ད་ང་ཁྲིད་ད་ཡང་ཇོ་བོ་རིན་པོ་ཆེ་ཞིག་ཁྲིད་ད། ཡ་ཡ་དེ་ད་འདི་34 Avenue རེད་མཐོང་གི་འདུག་ཨ། ཨོ་འདི་སྒོ་རྒྱག་ཤར་ད། འདི་ནས་སྒོ་རྒྱག་ཤར་ད་ཕར་ཚུར་མ་ཞིག་ཡར་མར་འགྲོ་ཆོག་མ་མི་འདུག་ཕར་ཚུར་རི་སི་ཊི་རིཊ་གང་ཕར་ཚུར་འགྲོ་ཡར་མར་འགྲོ་ཆོག་ཨོ་དེ་འདྲ་རེད། དེ་རིང་གི་གནས་ཚུལ་ཡ་ཡ་དེ་འདྲ་རེད། ཡ་ད་ཚང་མ་ལ་ཡ་ད་རེས་གཟའ་སྤེན་པ་སྤྲོ་པོ་གནང་དགོས་ད།